ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། ཁ་སང་རང་ད་ཨ་མི་རི་ཀའི་སྲིད་འཛིན་གྱི་བགྲོ་གླེང་ཐེངས་དང་པོ་དེ་མཇུག་སྒྲིལ་བ་རེད། ངའི་བསམ་པ་ལ་ཡ་ཨ་ནི་བགྲོ་གླེང་དེའི་ནང་ནས་ང་ཚོ་བོད་མི་ཚོ་ལ་ཡ་བསླབ་བྱ་གསུམ་ལེན་ཡ་འདུག་དང་པོ་དེ་ག་རེ་ཞུས་པ་ཡིན་ན། ཨ་མི་རི་ཀའི་མི་མང་གི་འཆམ་མཐུན་ལ་ཡ་གནོད་སྐྱོན་ཆེན་པོ་ཅིག་ཕྱིན་སོང་། ཨ་རིའི་སྲིད་འཛིན་འོས་མི་ཕན་ཚུན་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད་ཚད་འདས་པ་གནང་བའི་རྐྱེན་གྱིས་མང་ཚོགས་ནང་ལ་ཡ་བློ་ཕམ་ཆེན་པོ་ཞེ་པོ་ཞིག་སྐྱེས་བསྡད་ཅིག་དང་། མང་ཚོགས་ནང་ལ་ཡ་འགལ་ཟླ་ཡོད་བཞིན་པ་འདི་འགལ་ཟླ་ཆེར་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོ་ལ་ཡ་བསླབ་བྱ་ག་རེ་ལེན་དགོས་ཞུས་པ་ཡིན་ན། ཨ་ནི་འགོ་ཁྲིད་དབར་ལ་ཡ་བསམ་ཚུལ་བརྗེ་ལེན་དང་བགྲོ་གླེང་གནང་བའི་སྐབས་ལ་ཡ་ཕན་ཚུན་གཞི་མེད་ཀྱི་སྐྱོན་བརྗོད་མེད་པ་ཅིག་དང་། མི་མང་འཆམ་མཐུན་ལ་ཡ་ཤུགས་སྐྱོན་དགོས་ཡོད་པ་ཅིག་ད་འདི་ང་ཚོའི་བསླབ་བྱ་ལེན་ཡ་གཅིག་རེད་བསམ་གྱི་འདུག་གཉིས་པ་དེ་བདེན་པ་མིན་པའི་གཏམ་བཤད། སྲིད་འཛིན་འོས་མི་གཉིས་ཀའི་གི་ཐོག་ནས་ཨ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པའི་གི་བཀའ་མོལ་དེ་འདྲ་མང་པོ་ཞིག་གནང་བསྡད་ཡོད་རེད། ད་འདི་ཨ་ནི་ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་གིས་དཔྱད་ཞིབ་གནང་རྗེས་ར་འཕྲོད་པ་དེ་འདྲ་བྱུང་སོང་། སོང་ཙང་མང་ཚོགས་ལ་ཡ་དངོས་ཡོད་ཀྱི་གནས་ཚུལ་འདི་སྤྲད་དགོས་ཡ་ཅིག་མ་གཏོགས། འདི་བདེན་པ་མིན་པའི་གནས་ཚུལ་ཅིག་མི་མང་ལ་སྤྲད་པ་ཡིན་ན་ཨ་ནི་མང་ཚོགས་ལ་ཡ་དབུ་སྐོར་བཏང་བ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཡང་ང་ཚོའི་བསླབ་བྱ་ཞིག་རེད་བསམ་གྱི་འདུག་ངའི་གི་གཞི་རིམ་གྱི་ལྟ་གྲུབ་གཉིས་ནང་ནས་ཨ་ནི་གཅིག་དེ་ཨ་ནི་བདེན་པ་དང་གཉིས་པ་དེ་འཆམ་མཐུན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་གཉིས་ཀ་ཨ་ནི་གཞི་རིམ་གྱི་དམ་བཅའ་ལྟ་བུ་ཅིག་ངོས་འཛིན་ཞུས་བྱས་ང་ཚོ་མང་ཚོགས་ཀྱི་འཆམ་མཐུན་དེ་གོང་འཕེལ་ག་འདྲ་གཏང་དགོས་འདུག་མི་མང་ལ་ཡ་དངོས་གནས་སོ་སོའི་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་ཡིད་ཆེས་དང་ཨ་ནི་གདེང་སྤོབས་ག་འདྲ་སླེབས་པ་བཟོ་དགོས་འདུག་བྱས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གསུམ་པ་དེ་ཨ་ནི་རྒྱ་ནག་གཞུང་ལ་ཡ་སྐྱོན་བརྗོད། ཨ་མི་རི་ཀའི་གི་སྲིད་འཛིན་འོས་མི་གཉིས་ཀའི་གི་ཐོག་ནས་རྒྱ་ནག་གཞུང་ལ་ཡ་དགོངས་པ་བཞེས་སྟངས་ག་འདྲ་ཡིན་པ་དང་རྒྱ་ནག་གཞུང་ལ་ཡ་གཟིགས་སྟངས་ག་འདྲ་ཡིན་པ། དེ་ཧ་ལམ་ཅིག་ད་ར་འཕྲོད་པོ་ར་བྱུང་སོང་བསམ་ས་འདྲ་བོ་ཞིག་དྲན་བྱུང་། དེའི་གི་ཐོག་ནས་སྲིད་འཛིན་སུ་ལ་རྒྱལ་ཁ་ཐོབ་ཡིན་པ་ཡིན་ནའི་ཨ་ནི་ཨ་རིའི་གི་སྲིད་འཛིན་དེའི་གི་རྒྱ་ནག་གཞུང་ལ་ཡ་འཛིན་པའི་སྲིད་ཇུས་དེ་མུ་མཐུད་བྱས་ཨ་ནི་མཁྲེགས་པོ་བྱེད་པ་ཡིན་པ་དེ་ད་དངོས་ཡོད་གནས་ཚུལ་རང་ཞིག་རེད་ཤག་སོང་ཙང་རྣམ་པ་ཚོ་ངོས་ནས་ངའི་གི་བསམ་ཚུལ་དང་ངའི་གི་གཞི་རིམ་གྱི་ལྟ་གྲུབ། བསྒྲུབ་བྱའི་དམིགས་ཡུལ་ལས་འཆར་ཐོག་ལ་ཡ་ཐུགས་སྣང་གནང་ཡིན་པ་ཡིན་ན་ངེས་པར་དུ་ང་ལ་ཡ་འབྲེལ་བ་གནང་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།